ཚང་མ་ལ་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ད་ད་རེས་སྨུག་པོ་དང་དེ་སྨུག་པོ་ཞུ་འདུག་བས། ཨ་ཁུ་ཤོ་ཨ་དེ་རོ་སྦེལ་ཀོབ་པའི་ལུགས་བསམ་གཞིས་ཆགས་ཀེམ་ཀེམ་དང་པོ་གཞིས་རྙིང་པ། ང་ཚོ་བཅུ་ཤོག་བཞི་པ། ལགས་སོ། ད་དེ་ཞོགས་ཀས་སྦག་སྦག་ག་དུས་ནས་རོ་སི་ཊར་བྱེད་རོ། སི་ཊར་བྱེད་དུས་ག་དུས་ནས་སྐར་མ་10་བཞག་འོ་ད། སི་ཊར་བྱེད་ཁོ་ཨིན་ཇིན་ར་ནིང་བྱེད་རོ། ཨོ་ཁེ། Himalayan off-road bike. Off-road འོ་རྡོར་གདན་ལ་ཡོད། འོ་དེར་ད་ཧོ་ནས་ལགས་སོ། ཨ་ནི་ངས་ཚུར་བྱེད་རོ། ཨོ་དེ་རེད། སི་ཊར་ཅན་ག་རུ་བཞག་འོ་ད་བས། ཨོ་དེ་རེད། ད་འོང་དེ་རེད། བཅུ་ཤོག་བཞི་པ། ཨོ་ཁེ། བཅུ་ཤོག་བཞི་པ་རེད། དེ་ད་དེ་སྨུག་པོ་ད་ད་ཏག་ཏག་རེད་ཤེས་དེ། ཝའོ་ད་ད་རེས་ཉིན་གུང་ཚ་བ་ཞུ་གོ་རོ་བས། དེ་ད་དོ་རེད་ཆེ་ད་འོང་ཚོ་བཅུ་ཤོག་ཨོ་ཁེ། ཨོ་དོ་སེ། 360, okay. Himalayan off-road bike. དེ་རེད་ཆེ་ད་རེད། ད་ངའི་སྙིང་དུ་ད་ཡིན་ཚང་མ་ལ་ང་བཀྲ་ཤིས་བདེ་ལེགས། ད་ངའི་ཚང་མ་ལ་ཐུགས་རྗེ་ཆེ། རྒྱབ་སྐྱོར་དང་གང་མང་མང་ཞིག་གནང་རོགས་བྱེད། ལགས་སོ། འདི་ངའི་འདིར་དང་ཆོས་གྲོགས་འདིར་དང་། ཨོ་ཁེ། ལགས་སོ། ཨ་ནི་དེ་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ཨོ་ཁེ། དེ་ད་ང་ཚོ་གཞིས་ཆགས་དེ་འདྲ་རེད་ཆེ་དེ། ཝའོ་ད་དེ་རེད་ཆེ། ད་དེ་རྡོ་རྗེ་ཁང་པ་རེད། ང་ཚོ་བཅུ་ཤོག་ཨོ་ཁེ། ང་སྦག་སྦག་དེ་བཞག་ཡོད་བ། རྡོ་རྗེ་ལགས། ལགས་སོ། དེ་རེད་དེ་སྨུག་པོ་ཏག་ཏག་རེད་ཆེ། ཨོ་ཁེ། ཝའོ། ཨ་ནི་དོ་ཟེར་རེ་ཞིག་གོ་སོ། དེ་རེད་ད་ཧི་མ་ལ་ཡན། ད་དེ་ད་ང་ཚོ་དེ་ཀོམ་ལེག་སི་སྦེལ་ཀོབ་པེ། ཨོ་ཁེ། ང་ཚོ་དེ་མཉམ་འབྲེལ་ག་ཆེ། སྨུག་པ་དག་དེར་ཤ་དེ། ད་དེ་རེད་ཆེ་སྨུག་པ་ད་ད་དེ་ད། ཝའོ་ལག་བསྟར་ཤ་སྨུག་པ། དེ་རེད་ད་དེ་ཀོམ་ལེག་སི། ཨོ་ཁེ། ཡ་ད་དེ་ང་ཚོ་གསེར་ཁང་ཆེ་ད་དེ་ཆེ། ཨ་ནི་ང་ཚོ་འདི་ནས་ཕར་ཀེམ་དང་པོ་ཚོང་ཁང་རེད། ཝའོ་དེ་ད། ད་དེ་ཕ་ཇོ་སའིཌ་ཅིག་འདུག་འོ་དེ་ཚོ་བར་མཉམ་འབྲེལ་ག་ཅིག་རེད། ཁེ། མོར་ནིང་མོར་ནིང་། ད་རེས་ཐོབ་རྒྱག་དགོས་རྒྱུ། ད་འོ་ཅེས་སུ། དེ་ནས་འོ་རེད་ཞོགས་ཀས། ལགས་རེད། ཨ་ལེ་ལེ། ཨ་ལེ་མ་ང་ཕོ། ཨ་ནི་དང་པོ་ཆུ་ཚོད་ག་ཚོད་སླེབས་པས། མི་ལ་ཕ་དེ་རེད་མ་ཆུ་ཚོད་འགྲོ། ཨ་ལེ་ལེ། ཨ་ཡ། ད་རེས་དེ་རེད་ཆེ། ཨོ་ཁེ། ད་ལྟ་ནི་སྨུག་པ་བར་ཞུ་འདུག་བས། ཡ་ཡོད་འདུག་སྨུག་པ། ཏག་ཏག་རེད་ཤག་ད་ད་རེས་ངེད་ཀའི་སྙིང་དུ་ཆུང་ཆུང་ཞིག་བཟོ་དགོས་རེད་བ་མ་རེད། ཨོ་ཁེ། ད་འདི་ང་ཚོ་གཞིས་ཆགས་ཅིག་རེད། སྦེལ་ཀོབ་པེ། ཨོ་ཁེ། དེ་ནས་རེད་ད་སྨུག་པ་དེང་སང་ལྷེམ་ཐག་ཚུ་ལ་བས། ད་འདི་རེད་སྨུག་པ་དེ་འདྲའི་ཧུན་ཅན་སོང་སི་ཊོང་ཞུ་འདུག་ད་ཉིན་གུང་ཚ་བ་ཡོད་རེད། ཏག་ཏག་རེད་ཚ་བ་ད་དེ། ཁེ་དེ་ལ་བ་ཞིག་ད་དེ་རེད་ད། ལགས་སོ། ཚང་མ་ལྕགས་པོ་བྱེད། ཁེ། མཇལ་ཡོང་ཟེར་ནས་ཡིན། ལགས་སོ། ཡ་ད་དེ་ཨམ་ཆི་གི་རོགས་པ། བཟོ་འགན་འཛིན། དེ་རེད་ད་དེ། ཝའོ་ད་དེ་མང་ཤོས་ཀ་སྔ་པོ་ནས་འགྲིག་གི་འདུག་ད་དེ་ན་ཚ་པུ་ར་ད་དེ་ལ་བཟོ་བ་ཅེག་བྱས་པུ་ར་ཚང་མ། མ་སཱཇ་བཏང་ཡ་ད་པུ་ར་ད་ན་ཚ་ཚང་མ་ལ་A to Z། ཨོ་ཁེ། ཝའོ་ད་དེ། མང་ལེམ་ད་དུ་བ་40 50 60་ཚགས་སུ་བ། དེ་རེད་ཆེ་དེ། ཏག་ཏག་རེད་ཤག་ནས་གོ་ན་དེ་ཨེས་ཝེས། ཨོ་དེ་དགོང་དག་དེ་རེད་དེ། ཏག་ཏག་རེད་ཤག་བས། ད་ཞོགས་ཀས་སྨུག་པ་འདྲེ་འདུག་ཨ་མ་ཏག་ཏག་རེད་ཤག་ཨོ་དེ། ད་དེ་རེད་ཆེ། ད་དེ་ནི་མ་དེ་ད་མཉམ་འབྲེལ་གྱི་དེ་ལང་གི་འདུག་ཀོམ་ལེག་སི། ཀོམ་ལེག་སི་25་ཡོད་ལབ་འདུག་བ། སྐད་གྲགས་ཤོར་ཆེ། ཨོ་རིན་པོ། ཀོམ་ལེག་སི་25་ལ་དེ་ཚོང་ཁང་25། ཨོ་ཁེ། དེ་རེད་ཤག་དེ། ང་ཚོ་ཀེམ་དང་པོ་མར་ལ་ག་དེ་ཆེ། ཏག་ཏག་རེད་ཤག་ཨོ། ཨེ་ནས་ཤག་དེ་མི་ཏག་ཏག་རེད་ཤག་ད་ཁ་ཤས་པས་རེད། ཨེ་སོས་དགོང་དག་བདེ་བ་ལ་དེ་ནས་ཤག་བྱས་ད་དེ། ནོར་སྒྲོན་ཉི་མ་ཚེ་རིང་། ཁེ། སྨན་བླ། ཚོགས་འགྲོ་རྡོ་སེ་ར་ལ་ཨོ་ཁེ། ཨོ་དེ་རེད་ཆེ་དེ། ད་འོ་མ་ཉོས་ཧར་ལག་སྟོང་པ་ཡིན། ཏང་དེ་རེད་ཤག་ཨ་ལ་འོ་མ་ཉོ་འགྲོ་རེད། ད་འོ་མ་ཉོ། ཨོ་ཡ་ཨོ་དེ་རེད། ཨམ་ཆི། ཏག་ཏག་རེད་ཤག་ཁེ་ཨམ་ཆི། ཨམ་ཆི་ཞུ་ལེ། ཡ་མ་འགྲིག་ན། ཨམ་ཆི་ཆུ་ཚོད། ཁྱེད་ཨམ་ཆི་ཆུ་ཚོད་ག་ཚོད་སླེབས་པ་རེད། དགུ་པ་རེད། ཆུ་ཚོད་དགུ་པ། ཨ་ལེ། ད་དེ་རེད་ཤིག་གི། ཁོང་ཁྱེད་མ་ས་ཞིག་བཏང་བ་ངས་བཏང་། ཨམ་ཆི་བདག་འདིར་ཞུགས་པས། ང་ཚོ་མ་ས་ཞིག་བཏང་མ་བཏང་བས། ཨོ་ཨམ་ཆི་ལགས་ཕེབས་སོང་། ཆུ་ཚོད་བརྒྱད་པ། བརྒྱད་པ་ཡོལ་སོང་། སྐར་མ་15་རེད། ཨམ་ཆི་ཕེབས་སོང་། ཨམ་ཆི་ཨམ་ཆི། ཨམ་ཆི་ཕེབས་སོང་བྱས། ད་དེ་གོང་ཚོ་ཚོད་ང་ཚོ་བ་དེ་གོ་རེད། 10་པ་བར་དུ་དེ། ད་དེ་ནང་ས་པོ་ར་ད་གོ་རུ་བ། ཕི་རི་རུ་བ་ཚང་མ། ཨོ་ཁེ། ད་ཞི་ཡ་དེ་རེད་ང་ཚོ་བ་ལ་ཁོ་པེ། ཕི་རི་རེད་ཤེས། རེད་ལ་སོ། ཝ། ཨམ་ཆི་ལགས་ཕེབས་སོང་། ཨོ་ཁེ། ད་ང་ཚོ་བེ་ལུག་ཞེ་ད་དེ་སྨུག་པ་ཞིག་འདུག་བས། ཐོབ་སྐྱོ་གོ་སྐྱོ་གོ་ར་སྨུག་པ་དེ་འདྲ་ལེགས་འདུག་བས། ནས་གོ་ར་ཚོབ་ཚོབ་གོ་ར་སྨུག་པ། ཁེ། ཡོད་མ་ང་ལ་ཅེ་མེད་ཡོད་མ་རེད། ཁེ། ཨན་ཏྲ་སི་ལེ་ཚང་མ་ལ་ཨ་ནི་ལྕགས་པོ་ཆེ་ལ་སོ། ཨ་ནི་སྙིང་དུ་སི་བ་ཚང་མ་ཐོ་ཆེ་མོ་ནས། བཀའ་དྲིན་ཆེ། ཁེ། རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་བྱེད། ལགས་སོ། ད་དེ་རིང་སྙིང་དུ་ཉིད་བཏང་རོགས་བྱོས། ལགས་སོ་ལགས་སོ། ང་སང་ཉིན་མཇལ་ཡོང་། ཁེ། ཡ་ད་དེ་རིང་ངས་སྦོམ་འདྲ་ཞིག་ཐོན་དགོས་རེད་བ། དེ་ང་ཚོ་སམ་བྷོ་ཊ་སློབ་གྲྭ། ཁེ། ད་དེ་སྦོམ་འདྲ་ཅིག་བསྟན་འོང་ད་ཉེ་གི་མི་མང་རྣམ་པ་ཚོ། ད་དེ་རེད་ད་ང་ཚོ་སྦོམ་འདྲ། ཁེ། ཨོ་དེ་རེད་ད་ང་ཚོ་གཞིས་ཆགས་དེ་སྦེལ་ཀོབ་པེ། ད་དེ་རེད་ད་པུ་རི། དོ་ས། ཨིད་ལི། མུ་ཏེ། དེ་རེད་ཤག་ཀ་བབ་རེད་ཤག་ཝེ། ཁེ། དེ་རེད་ད་ང་ཚོ་གཞིས་ཆགས་ལ་འདི་རག་གི་རེད་ད་སྦོམ་འདྲ་ལ་ངོ་དེ་གཞིས་ཆགས་གཞན་པ་ལ་མི་འདུག་ཨིད་ལི་དེ་ཚོ། དེ་རེད་ད་ང་ཚོ་གཞིས་ཆགས་ལ་ཁྱེད་རང་འོ་དེ་རག་འོ་ད། चाय 20 का बोंडा और इधर 30 का। बोंडा हो गया? हाँ, हो गया, हो गया। ला। ཨོ་དེ་དེ་རེད་བ། དཱལ་པུ་རི། ཨོ་ཁེ། ཅཊ་ནི། དེ་རེད་དེ། ཨོ་དེ་གི། कितना का है बोंडा? बोंडा कहाँ है भाई? भाई उधर है, देखो गरम है। अच्छा, गरम है? हाँ, कितना? मैं इधर खाएगा? खाएगा? हाँ, इधर खाएगा। हाँ, वो बैठो। बोंडा 20 रुपये डाल दे। हाँ, दाल पूरी? दाल पूरी एक डाल दे, बस। ओके। 谢谢, आज डालेगा, ठीक है? हाँ, देखो। हाँ, ओके। हाँ, हम लोग बेलकुपे में पूरा मिलता है भाई। दूसरा जगह में ना ऐसा वाला नहीं मिलता भाई, नहीं है। हाँ, वही है। ये रे, दादे। इडली, बोंडा। हाँ, बोंडा वही है भाई, देखो बोंडा। हाँ, वही है अभी। हाँ। ओके। भाई, इडली। हाँ? इडली। इडली एक डाल दे बस। चेक करो। बिसी, बिसी, बोंडा, बोंडा। बोंडा དེ་རེད་དེ། དེ་ཁྱེད་རང་ཆུང་པོ་ལྟ་བ་ཡིན། ཨོ་ཁེ། ང་ཚོ་སའུཐ་གི། ཨོ་དེ་རེད། དེ་རེད་ཆེ་དེ། ཝའོ། དེ་བ་རེ་རེད། དཱལ་པུ་རི་དཱལ་པུ་རི། དེ་བོང་ཌ། དེ་ད་ཨིད་ལི། ཨོ་ཁེ། ཨོ་དེ་རེད་ལགས་སོ། ཨ་ནི་ཡག་པོ་གཟིགས་རོགས་བྱེད། ཨོ་དེ་རེད་ཆེ། ཀེ། ཨན་ཏྲ་སི་ལེ་ད་ཚང་མ་ལ་ལགས་སོ།